ཡིག་འབུ་གི་མྱིང་ང་དེའི་འཕྲོ་ཟིག་གི་འབུ་སྟག་འབུ་ཅན་པོ་མྱིང་ང་ལ་ལ་གི་སྟག་འབུ་ཟེར་གི། ལ་ལ་གི་ཨ་ཡང་ཙི་ཟེར་གི། ལ་ལ་གི་ཆི་ཟེར་ཨ་ཝང་ཙི་ཟེར་ནི་ན་གཅིག་ཟེར་གི། དེ་ཏུན་ཧོང་གི་ཡིག་ནང་ན་ཡོད་གི། བརྡ་རྙིང་ཡིན་དང་ཟེར་ད། བརྡ་རྙིང་ཡིན་དེ་མོ། དེ་མོ་ཡིན་དང་། དེ་བཞིན་དུ་རྒྱལ་རོང་གི་སྐད་ལྟར་དེ་ཚོ་ཚང་མ་བོད་སྐད་རེད། དེང་སང་ཞིབ་འཇུག་ཡིན་ན་བོད་རང་གི་མྱི་ཡིན་ནོ་ཤེས་གི། དེ་ཧ་ཅང་དེ་ཚོ་ཟིག་འགྱུར་ཆེ་སོང་ནི། འགྱུར་ཆེ་སོང་ནི་སྒྲ་དྲག་ཆེ་སོང་ནི་དེ་མོ་བཟང་གི། ད་དཔེ་འཇོག་རྒྱུ་ཟིག་གི་ཨ་ཆུ་སྲོང་བཙན་སྒམ་པོའི་རྣམ་ཐར་བརྩིས་ན་ཐུགས་ལ་གཉེར་བ་མི་མངའ་འམ་ཟེར་དེ་སྐད་ཆ་དེ་ཡོད་གི། གཉེར་བ་མི་མངའ་འམ་ཟེར་བཏང་ན་ད་སྐུ་ལ་དེའི་འཕྲོ་ཟིག་གི་ན་རྒྱུ་འདྲ་འདྲ་དཀའ་རྒྱུ་འདྲ་འདྲ་དེ་མོ་ཨེ་ཡོད་གི་ཟེར་དྲིས་ནི་རེད། དེ་བརྡ་རྙིང་རེད། ཡི་གེ་ནང་ན་ཨ་ཆོ་དེང་སང་ར་ཡོད་གི་ར་ཁ་ནང་ན་མི་ཟེར། ང་ཚ་ཁུ་ཁོག་པ་མ་ར་འབྲོག་པ་ཆ་བོ་ར་ལྟ་བུ་སོང་དུས་ད་སོང་། ཧ་ཧ་ཁིར་ཅོ་ཧ་ཉེ་ལ་བ་དེ་ཟེར་གི། འབྲོག་པ་ཆོ་སོང་ནས་འདི་ཆོ་ཆོས་ཉིད་ངན་པ་ཆགས་ཀྱི་རེད། འདི་ཆོ་རོགས་ཡག་པ་ཡིན་ནའང་ཉར་བ་ཟེར་གི་དེ་ཟེར་གི། དེ་ཟེར་གི། ཟ་གི་ཉིད་དུ་ཆི་ཟེར་ནས་ད་བརྟག་དཔྱད་གཏོང་ནི་རེད། གཉེར་བ་ཟེར་གོ་གི། དེ་གཉེར་བ་ཟེར་རྒྱུ་དེ་སྒྲ་དེ་ཚིག་ལ་གཉེར་བ་མི་མངའ་འམ་ཟེར་རྒྱུ་ཆི་ཚོ་དཀའ་བའི་ཡོང་ཐ་ཟེར་རྒྱུ་དེ་དེ་ཟེར་གོ་གི། ད་སྒྲ་དེ་བརྡ་རྙིང་ཏག་ཏག་རེད། ད་ཁིར་ཆོ་སྐད་ཆ་བརྡ་རྙིང་ཏག་ཏག་ག་ལོག་སོང་ནོ། འུ་ཆོ་སྐད་ཆ་དག་ས་ར་ལོག་སོང་ནོ། ད་གོ་བརྡ་གཏན་ནས་མི་འཕྲོད། དེའི་བར་གི་དེ་འདྲ་ཟིག་གི། དེ་ཚོ་འདི་ས་ཟིག་ག་རོང་བ་གི་སྐད་ཆ་ཟིག་ག་ཨ་འདྲེ་ཟེར་རྒྱུ་ཟིག་ཡོད་གི། ཨ་འདྲེ་ཟེར་རྒྱུ་ད་ཨ་རོགས་ཟེར་ནི་འདྲ་འདྲ་ཟིག་ཡིན་ས་གི། དེ་མོ་ཟིག་ཡོད་གི། དེའི་སྐད་ཆ་ར་ཁིར་ཆོའི་ནང་ན་ང་འདྲེ་ཟེར་གི། ད་ཨ་ད་ང་ལོག་ལོག་གི་དེའི་ཁྱད་པར་ཟིག་མི་འདྲ་མེད་གི། དེ་རིགས་དང་དེ་ཐག་སོ་ཚང་མ་ཨ་མདོའི་སྐད་ཟེར་ན་བརྡ་རྙིང་ཧོང་གི་མང་གི། དེ་བོད་སྐད་དུ་ཧ་ཅང་འགྱུར་སོང་ནི་གི་སྐད་གསར་བཅད་དུ་ཧ་ཅང་མང་གི་མ་གཏོགས། བོད་ཀྱི་སྐད་ཕལ་ཆེ་བ་དུ་དེ་འཕྲོ་ཟིག་གི་གང་ལྟར་ཀྱང་། ཕལ་ཆེ་བ་དུ་དེ་འཕྲོ་ཨ་མདོའི་སྐད་རེད། ཡ་བརྡ་རྙིང་མང་བོ་ཡོད། ཕུ་ཏོ་ཅུང་ཟད་བཤད་ནས། ཡ་དཀྱུས་ལ་འཇུག་པ་ལ་དེ་ལྟར་བོད་ཡིག་ལ་དབྱངས་བཞི་དང་། གསལ་བྱེད་30་ཡོད་པ་སློབ་དཔོན་གྱིས་གཏན་ལ་ཕབ་པའི་དབྱངས་བཞིའི་གོ་རིམ་ནི། ཨི་ཨུ་ཨེ་ཨོ། གསལ་བྱེད་30འི་གོ་རིམ་ནི། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ས་ས་ཟ། ཞ་ཟ་འ་ཡ་ར་ལ་ཧ། ཞ་ས་ཧ་འ་རྣམས་ཏེ། གསལ་བྱེད་ལ་སྡེ་བ་ཕྱེད་དང་བརྒྱད་ཡོད་ཟེར། ཕྱེད་པོ་ཧ་འ་གཉིས་ཀ་རེད། སྡེ་བ་རེ་རེ་ལ་ཡི་གེ་བཞི་བཞི་བྱས་སོ། གསལ་བྱེད་30འི་ནང་ནས་ག་ང་ད་ན་བ་མ་འ་ར་ལ་བཅུ་ནི་རྗེས་འཇུག་གི་ཡི་གེ་དང་། ད་ས་གཉིས་ནི་རྗེས་འཇུག་ཏུ་མ་ཟད་ཡང་འཇུག་ཀྱང་ཡིན་ལ། ད་འདི་ཐམས་ཅད་ཀྱིས་ཤེས་རྒྱུ་རེད། ཡང་འཇུག་གཉིས་ཡོད་གི། རྗེས་འཇུག་དེ་ཚོ་ཟིག་10་ཐམ་པ་ཡོད་གི། དེའི་ནང་ནས་ཡང་འཇུག་གཉིས་ཡོད་གི། ད་དྲག་དང་ས་དྲག་ཡང་ཟེར་ཟེར་གོ་གི། ད་ད་ཡང་འཇུག་ཅན་པོ་དེ་ད་དྲག་ཟེར། ས་ཡང་འཇུག་ཅན་པོ་དེ་ས་དྲག་ཡང་ཟེར། རྗེས་འཇུག་བཅུའི་ནང་གི་ག་ད་བ་མ་འ་ར་ལྔ་ནི་སྔོན་འཇུག་ཡིན་ལ་འཕུར་ཡིག་ཀྱང་ཟེར་ཟེར། རྗེས་འཇུག་ཡིན་པ་མ་ཟད་སྔོན་འཇུག་ཀྱང་ཡིན་ཟེར། དེའི་ལྷག་མ་གསལ་བྱེད་20་ནི་སྔོན་རྗེས་གང་ལའང་མི་འཇུག་པའི་མིང་གཞི་ཁོ་ན་ཡིན་ནོ། དེའི་ཤུལ་མ་ཡི་གེ་20་ཡོད་གི། དེ་སྔོན་འཇུག་གི་སྔོན་ན་ར་མི་འཇུག་གི། རྗེས་སུ་ར་མི་འཇུག་གི། 10་ཐམ་པ་བོ་ལོངས་གཏོང་གི་ཤུལ་ན་30་ཐམ་པ་བོ་ནང་20་ཡོད་གི་མོ། 20་བོ་དེ་དེ་ཚོ་ཟིག་གི་སྔོན་འཇུག་རྗེས་འཇུག་གང་ན་ཡང་མི་འཇུག་གི་ཟེར། ད་དེ་མོ་བཤད་རྒྱུ་ད། དཔེར་ན་དེ་ཚོ་ཟིག་གི་འདི་རེད། ཀི་ཀོ་ཀེ་ཀོ་ཞེས་ཀ་ལ་དབྱངས་བཞི་རིམ་བཞིན་ཞུགས་པ། དཔེ་འདིས་མཚོན་ནས་གསལ་བྱེད་གཞན་རྣམས་ལའང་ཤེས་པར་བྱའོ་ཟེར། འདི་དེའི་ཀི་ཟེར་རྒྱུ་འདི་དབྱངས་ཨི་སྦྱར་རོ་ནི། དབྱངས་ཨི་ཟིག་འབྲི་བྱེད་པོ་ཆི་རེད་ཟེར་ན། ཀི་གི་ཁེར་བོ་བྲིས་བཏང་ན་སྒྲ་འགྲོ་ཁ་མི་ཉན་ནི་རེད། དེ་གི་ཨ་ཟིག་བྲིས་ནས་དབྱངས་བཞི་བོ་དེ་ཨ་ཨུ་ཨེ་ཨོ་ཟེར་ནས་དེ་རིགས་ནས་མྱིང་འདོགས་དགོས་ནི་རེད་མ་གཏོགས། ཁེར་ཀ་ཅིག་ཡི་གེ་ཟིག་མ་བྲིས་ན་ཁ་མི་ཉན་ནི་རེད། དེ་ཀ་ཀོ་ཀེ་ཀོ་ཟེར་བཏང་ན་ཁེར་གི་དེའི་ནང་ན་དེ་འཕྲོ་ཡི་གེ་བཞི་བོ་དེ་དེ་ཡོད་བཏང་ནོ་དེ་གི་རེད། སྤྱིར་ན་ཐོན་མི་སམ་བྷོ་ཊ་ཧ་ཅང་མཁས་པ་ཡིན་ནི། ཡི་གེ་གཟུགས་ཀྱི་ཐོག་དེ་ར་སྒྲ་དེ་ཡོང་ནི་རེད། དཔེར་འཇོག་རྒྱུ་ཟིག་གི་ཀི་ཟེར་རྒྱུ་ཟིག་གི་གཅིག་མར་ཧབ་ནས་སྒྲ་དེ་ཟིག་གི་ཟིག་སྤྱི་བོ་ནས་མར་གུག་སེ་ཟེར་ནས་ཁ་ནང་ཡོང་གོ་ནོ་གི་ཀི་ཟེར་བཏང་ན། གཟུགས་རིས་ཡ་འདི་མོ་ཡི་གི་གུག་ཟིག་བྲིས་བཏང་ནི། ཀོ་ཟེར་བཏང་ན་མ་དེ་ཡར་འཇོག་སེ་ཟེར་ནས། སྒྲ་དེ་ཡར་ཡར་ཅིག་གུག་སེ་ཟེར་ནས་ཞབས་ནས་ཡར་གུག་གོ་ནི་རེད། ཀོ་ཟེར་ནས་དེ་རིང་ནས་ཨོ་ཟེར་ནས་དེ་རིང་འདོན་གོ་ནོ་དེ་གི་ཞབས་ནས་ཡར་འདི་ཡིན་ནས་ཚིག་ཨ་བོ་ར་དེ་མོ་ཟིག་བྲིས་བཏང་ནི། དེ་གི་དེའི་ཀེ་ཟེར་བཏང་ན་ད་ཨེ་ཟེར་བཏང་ན་ད་ཅིག་ཐོག་ནས་ཡར་འདི་ཡར་གཡུག་བཏང་ནི་འདྲ་འདྲ་ཟིག་གི་སྣང་བ་ཤར་ནས་ཀེ་ཟེར་བཏང་ནི། དེ་གི་གཟུགས་རིས་ར་དེ་མོ་ཡིན། ཐོག་ནས་མར་ར་དེ་མོ་ཟིག་བྲིས། དེའི་ཀོ་ཟེར་ན་ཨོ་ཟེར་བཏང་ན། འདི་ནི་མགོ་ཟིག་གི་ཀླད་པའི་མཚམས་ནས་ཁ་ཕྱེ་བཏང་ན་འདྲ་ཟིག་གི་ཀོ་ཟེར་ན་ཨོ་ཟེར་བཏང་ན། དེའི་ཁ་ཕྱེ་བཏང་ན་འདྲ་ཟིག་གི་སྒྲ་དེ་མོ་ཟིག་ཡོང་གོ་ནོ་གི་གཟུགས་རིས་ཡ་དེ་མོ་ཡིན་ནི། དེ་མོ་ཡིན་ནི་ཧ་ར་འདྲ་འདྲ་ཟིག་བྱ་རྒོད་གི་གཤོག་པ་བརྐྱངས་དོ་ནི་འདྲ་འདྲ་དེ་མོ་ཟིག་བྲིས་ནི། ད་ཁྱེད་ཆོ་ར་འདི་རྗེས་འཇུག་བཅུ་བོ་ཕྲེང་ཟེར་བཏང་ན་ཁ་ཐོར་ གན་དྷ་བ་མ་ཨ་ར་ལ་ས་སྐྱོ་བོ་ཟིག་ཁ་ནང་བྱང་གི་ཅིག་འཇོག་དགོས་ནི་རེད། དེ་ཡིན་ན་སློབ་གྲྭ་སོང་ནས་སུམ་རྟགས་སློབ་ཡོད་ནི་ཟིག་ན་ཁ་ནང་བྱང་ད་བོ་ཅིག་རེད། ད་སློབ་གྲྭ་མ་སོང་ནི་འདྲ་འདྲ་དེ་མོ་ཡིན་སོང་ན་དེ་ཁ་ནང་བྱང་དགོས་ནི་རེད། ད་ཁ་ནང་བྱང་གི་ཅིག་ཡིན་གཅིག་སྐྱོ་བོ་ཁྲོང་ཟིག་བཏང་ན་གན་དྷ་བ་མ་ཨ་ར་ལ་ས་སྐྱོ་བོ་ཟིག་གར་ཚེ་འདྲེན་འཇོག་དགོས་ནི་དེ་དེ་རེད། དེའི་ནང་ནས་སྔོན་རྗེས་ལྔ་བོ་ཁྲོང་ཟིག་བཏང་ན་ག་ང་བ་མ་ཨ་ཟེར་ནས་ཁ་སྐོར་ར་ཁ་ནང་འདོན་འཇོག་དགོས་ནི་རེད། ཡ་དེ་འཕྲོ་ཚིག་གི་རྗེས་འཇུག་སྐྱོ་བོ་དེ་འཕྲོ་སླར་བསྡུ་གི་ན་རོ་སྦྱར་བཏང་ན་སླར་བསྡུ་སྐྱོ་བོ་ཆི་ཟེར་ཟིག་བཏང་ན་མགོ་ངོ་བོ་མོ་འདོ་རོ་རོ་ལོ་སོ་ཆ་བོ་རེད། དེ་ནས་དེ་དེ་ནས་ཁ་སྐོར་ར་འདྲེན་འཇོག་ཐུབ། དེ་ཚོ་བྱང་དགོས་ནི་རེད། དེ་མཚན་ཉིད་པ་ཟིག་ཡིན་ན་ཆོས་ར་སོང་ན་དེ་འཕྲོ་ཡ་རྩ་བའི་ཁ་དོག་བཞི་བོ་འདྲེན་རྒྱུ་ཡོད་ཡིན་ཟེར་ན་དཀར་པོ་དམར་པོ་སེར་པོ་སྔོན་པོ་བཞི་བོ་ཟེར་དེ་རེད་འདྲེན་རྒྱུ། ཡན་ལག་གི་ཁ་དོག་བཞི་བོ་བཞི་འདྲེན་རྒྱུ་ཡོད་ཡིན་ཟེར་ན་སྤྲིན་དང་དུ་བ་དང་པགས་ཀུན་ན་དང་བ་དང་མུན་པ་དྲི་མ་དང་ཉི་མའི་འོད་ཟེར་བརྒྱད་པོ་དེ་ཡིན་པའི་ཕྱིར་ཟེར་དེ་རེད་འདྲེན་དགོས་ཆེ། ད་སུམ་རྟགས་ཨ་ད་རེད། ཁ་སྐོར་ར་ཅིག་སེམས་ན་དེ་འཕྲོ་ཚིག་གི་ཁ་ནང་འདྲེན་རྒྱུ་ཡོད་དགོས་ནི་རེད་མ་གཏོགས་ག་རེ་ད། ཤེས་ས་ངས་ཤེས་ས་ངས་ཡིན་ངོ་དུ་ལྟ་ད་ཟིག་བཏང་ན་དེ། ངས་དཔེ་ཆའི་ངོ་དུ་ལྟ་ནས་ཁྱེད་ཆོ་བཤད་ལ་གོ་ཟིག་དེ་མོ་ཡིན་གོ་ཐོག་དེ་ད་སློབ་མ་ཟིག་ཡིན་ན་ར། དེ་འཕྲོ་དགེ་རྒན་ཟིག་གི་མ་ར་ཁྲིད་དགོས་ན་ངོ་ཚ་ཆེ་དེ་ཡིན་རྒྱུ་རེད་དེ། དེ་འཕྲོ་ཟིག་གི་བླ་མའི་བཀའ་མས་མ་ལོང་བར་མན་ངག་དཔེ་ལས་བླངས་པ་དེ། འཕྱོན་མའི་བུད་མེད་འབྲི་མ་བཞིན། དེ་ཚོགས་ཀྱི་ནང་ན་མི་མཛེས་སོ། འདི་དག་འདིར་མི་མང་དུ་ཚོགས་ས་ཟིག་ག་ད་མཛེས་ནི་མ་དགོས་ངོ་ཅིག་དེ་ཚ་དགོས་ནི་རེད། དེ་མོ་ལོག་རྒྱུ་འདི་རེད་ཁ་སེ། དེ་འཕྲོ་ཟིག་མན་ངག་དཔེ་ལ་སྐྱོར་བ་དང་འདི་དང་ཟིག་མན་ངག་དཔེ་ཁུར་བོ་མི་སེམས་ན་མ་ཡོད་དེ་ཐ་སོ་དཔེ་ཆ་ཅིག་གི་ཡ་འབྲོག་ས་ཟིག་ག་བཞག་མཛོ་མོ་ཟིག་གི་བཟོ་བ་ཐོག་ད་ཅི་སུམ་རྟགས་ཤེས་ད་ཤེས་ཤེས་ཐ་ར་མཛོ་མོ་ཟིག་ཐོག་ཐ་ཟེར་དགོས་རྒྱུ་རེད། ད་དེ་ལོག་རྒྱུ་རྒྱུ་རེད་ས། དེ་མོ་ཟིག་རེད། བྱང་དགོས་ནི་རེད་ད། ཁྱེད་ཆོ་སྔ་ན་དེ་འཕྲོ་ཟིག་གི་སུམ་རྟགས་མ་བསླབ་ནི་ཁར་ཁར་རེ་ཟིག་ཡོད་ན་ད་རེས་འདི་རེས་བྱང་སྐྱོར་སྦྱོང་ཡིན། སེམས་མ་ཤ་ར་མ་ར་ཡེ་དགོས་ནི་ད་དེ་མོ་ཟིག་རེད། དེ་གི་དེ་ག་ལ་དབྱངས་བཞི་རིམ་བཞིན་བཞུགས་པ་དཔེ་འདིས་མཚོན་ནས་གསལ་བྱེད་གཞན་རྣམས་ལའང་ཤེས་པར་བྱའོ། རྗེས་འཇུག་ཡི་གེ་14་ཚུལ་ནི། དཔེར་ན་ངག་ཁང་ཚུལ་ཉན་ཁབ་ལམ་དགའ་ཤར་ཉལ་ནུས་ལྟ་བུའོ་ཟེར་གོ་གི། ནུས་ལྟ་བུ་ཟེར་གོ་གི། ད་དེའི་སང་ཟིག་གི་འདི་ཀྱི་རྗེས་འཇུག་བཞི་བོ་དེར་ག་ང་ད་ན་བ་མ་ཨ་ར་ལ་ས་ཆ་བོ་ཁུར་ཁུར་རེ་རྗེས་འཇུག་ག་བཞུགས་སུ་གི་དཔེ་བརྗོད་དེ་མོ་ཟིག་བཞག་གོ་གི། འདི་ནས་བཟུང་སྟེ་ད་སླ་མོ་རེད་ར། སླ་མོ་ཡིན་མ་ཡིན་མེད་གི། འདི་དཔེ་བརྗོད་འཇོག་དགོས་ནི་རེད། ནང་ཁ་ནས་བཟུང་སྟེ་ད་དཔེ་བརྗོད་ཡོད་ནི། དཔེར་འཇོག་རྒྱུ་ཟིག་གི་དེ་རིང་ངས་ཅིག་བཤད་བཏང་ཟིག་གི་ཕྱི་དྲོ་ཆི་རིགས་ཆུ་བོ་བསྡུར་ནས་དེ་རིང་ངས་ཆ་ལོ་ཆོ་ལེ་ཟིག་བཤད་ནོ་ནང་ན་མི་གོ་རྒྱུ་ཡོད་བཏང་ན། ཡང་མི་འགྲིག་རྒྱུ་ཡོད་བཏང་ན་ཕྱིར་ར་འདི་མི་འགྲིག་གི་ཟེར་ནས་ཕྱིར་ར་བཤད་ཆོག་ནི། བཤད་ཆོག་ན་ངས་འདང་བརྒྱབ་ནས་ཨོ་ངས་བཤད་ལོག་གི་བཏང་ཟིག་བསམ་རྒྱུ་ར་ཡོད་ནི་རེད། དཔེ་བརྗོད་འཇོག་སྲོལ་དེ་འཕྲོ་ཟིག་གི་རང་གི་དཔེར་འཇོག་ཟིག་གི་འདི་མོ་དུ་འཇོག་ན་ར་ཚིགས་བཅད་ཡིས་རྩོམ་བརྒྱབ་ན་ཆོག་ནི་རེད། ཚིག་ལྷུག་ཡིས་བྲིས་ན་ཆོག་ནི་རེད། འཇིག་རྟེན་གི་བྱ་བ་ར་ཆོག་ནི་རེད། དེ་འཕྲོ་ཟིག་གི་འོ་ན་ཟིག་ག་སུམ་རྟགས་གི་དཔེ་བཞག་ནས་དེ་ཧ་གི་ན་དེ་འཕྲོ་ཞྭ་དམར་དགོན་པའི་ནང་གི་ལི་ཙ་གི་ནང་གི་དེ། བྱ་རོག་གི་རྩྭ་ཟ་ན་རི་བོང་གི་རྟ་ཅི་སྨོས་ཟེར་གོ་གི་དེ། ཨ་ཁུ་ཅུ་བརྒལ་གི་ཟེར་བརྒལ་རྒྱུ་མེད་གི་དེ། དེ་མོ་ཡིན་ནི་འཇིག་རྟེན་གི་བྱ་བ་བརྒྱབ་ནས་དེ་དཔེ་བརྗོད་འདྲ་མི་འདྲ་བོ་བཞག་ན་ཆོག་ནི་རེད་དེ། དེ་རེད་ནས་འཇོག་དགོས་ནི་བཞི་བ་ལྟ་བུ་ཟེར། ད་དྲག་གམ། ད་ཡང་འཇུག་ཅན་ནི་དཔེར་ན། ཕ་རོལ་ཕྱིན། འདིར་བྱོན། བཟང་བོར་གྱུར་ལྟ་བུ་ཟེར་ཡོད་གི་དེ། འདི་ཚོ་ཐམས་ཅད་ལ་དེ་འཕྲོ་ངེས་ཅན་དུ་དུས་དང་རྣམ་པ་ཐམས་ཅད་དུ་ད་དྲག་ཡོད་ནོ། ཕ་རོལ་ཏུ་ཕྱིན། འདིར་བྱོན། བཟང་བོར་གྱུར། སྐད་བསྒྱུར། བཀའ་སྩོལ་ལྟ་བུ་ཡོད་ཟེར། ད་ངས་ད་དྲག་མང་བོ་ཆ་རེ་བྲིས་ཐོག་དེ་རེ་ཡོད། ད་ཁྱེད་ཆོ་ནང་ཁ་ཨ་ཁུ་ཟི་ཁྲི་པའི་དུས་ཚོད་ཟིག་གི་བསྟན་ན་ར་ཆོག་གི། དེ་སྤྱིར་ན་འོན་ཀྱང་ཟིག་ཁ་འདྲ་འདྲ། ཀུན་ཟིག་ཁ་འདྲ་འདྲ། དེ་མོ་དེའི་སྐད་ཀྱི་ནང་ན་ད་དྲག་ངེས་ཅན་དུ་ཡོད་ད་འོ་ནི། དཔེར་འཇོག་རྒྱུ་ཟིག་གི་དེང་སང་ད་དྲག་གི་སྒྲ་འདི་དེ་འདྲ་མི་ཡོང་ནི་རེད། ད་དཔའ་རིས་ཀྱི་སྐད་ལ་ཏག་ཏག་ཡོང་གི། དེ་ཨ་ཆུ་དེའི་བར་ཟིག་ག་ཕི་ལིན་ཕི་ཁོང་ཟེར་གྱི་ཟིག་གི་ལས་འགུལ་དེ་ཡོང་དུས་ད་སོ་ངས་སོ་ཡི་གཅིག་གི་ནང་གི་སྐད་ཆ་གོ་ཚར། དེ་མོ་ཟིག་གི་དཔའ་རིས་ཧ་གི་ན་མཚོ་སྔོན་ཞིང་ཆེན་ནང་གི་གཅིག་གི་སྐད་ཆ་བཤད་གི་ཉན་ད་ནི། ད་ཧ་གི་སྐད་དག་མོ་ཟིག་ནུ་ད་དྲག་ཆེ་བོ་ཁེར་ཁེར་ཡོང་ནི་སྐད་ཆ་ཟེར། ངས་འདང་བརྒྱབ་ན་ར་འདི་མོ་ད་དྲག་གི་སྐད་ཆ་ཡོང་ས་ཟིག་ག་དཔའ་རིས་མིན་ད་མེད། འདི་དཔའ་རིས་བ་ཟིག་ཡིན་ཐག་ཆོད་ཟིག་ཡིན་ས་འོ་གི་ཟིག་ནི་མྱིང་ང་བཀྲ་ཤིས་རབ་བརྟན་ཟེར་གི། ངས་སེམས་མ་བཟུང་ལྟར་རྫ་མཚོ་སྔོན་དང་ངི་ཆུ་འདྲིས་ཆབ་གཏོང་ནི་དེ་རིགས་དུས་ད་སོ་དེང་སང་དེ་ན་ཡོད་གི། བཀྲ་ཤིས་རབ་ཁོ་ཡིན་ཟེར་གོ་གི། དེ་དེ་མོ་དེ་དཔའ་རིས་གི་སྐད་ཆའི་ནང་ད་དྲག་ཡོང་གི། ངི་ཆུ་སྐད་ཆ་དེ་འཕྲོ་ཟིག་གི་ས་ཆ་ན་ཟངས་དཀར་མ་ཟེར་གྱི་ཚོ་དེའི་སྐད་གི་ནང་ན་ད་དྲག་ཚང་མ་ཡོང་ནི་རེད། དེ་འཕྲོ་ཁུར་གི་ད་དྲག་ཡོང་ནི་མི་ཚད་ད་རྗེས་འཇུག་ཅན་གི་དེ་འཕྲོ་ཟིག་གི་སྒྲ་དང་ཧ་ཅང་ཁ་གདངས་དྲག་པོ་ཡོང་ས་ཟིག་རེད། དེའི་ཀུན་ཀ་ཞབས་ཀྱུ་ཀུ་ན་བཞག་ཀུན་ད་དྲག་ཏུ་ངེས་ཅན་དུ་ཡོད་ནི་རེད། དེ་གི་ཁིར་ཆོ། ཀུན་པོ་བུད་ཐལ་ཅིག་གི་ཀུན་པོ་ཟེར་ནས་ཨ་ཆུ་ཁ་ནང་མི་ཡོང་ཅི་ཟིག་ག་ཁིར་ཆོ་སྒྲ་ཟིག་ཡོང་ཅི་འོག་གི། ད་གི་སྒྲ་ཟིག་ཡོང་ཅི་འོག་གི། དེ་མོ་ཟེར། དེ་འཕྲོ་དེ་ཨ་ཆོ་དེ་གི་ཆོ་སྐད་མེད་གི་དེ་སོ་ཟེར་ནས་དེ་ད་སྒྲ་ཟིག་ག་སྒྲ་ཟིག་ག་དྲག་པོ་དྲག་པོ་ཟིག་ཡོང་ནས་དེ་མོ་གི་དེ་ཆོ་ད་དྲག་གི་སྒྲ་དེ་ཡོང་གི། གཞན་ད་ལྟ་ཡོང་ས་དེ་འདྲ་མེད་གི་ར། ད་ཨ་ཆོ་ཐོབ་ཐང་གི་ལྟ་དུས་ད་ཡི་གེ་འབྲི་དུས་ད་སོ་ད་དྲག་ཡོད་ན་ད་དྲག་ཡོད་པའི་དབང་དུ་བྱེད་དགོས་ནི་རེད། དེ་མོ་ཡིས་འོན་ཀྱང་ཟེར་གྱི་འདྲ་འདྲ། ཀུན་ཏུ་ཟེར་གྱི་འདྲ་འདྲ། ཀུན་ཟེར་གྱི་འདྲ་འདྲ། ཤིན་ཟེར་གྱི་འདྲ་འདྲ། དེ་མོ་དེ་ངེས་ཅན་དུ་ཡོད་དོ་ནོ། རོལ་ཟེར་གྱི་འདྲ་འདྲ། དེ་མོ་དེ་རྣམ་པ་ཐམས་ཅད་དུ་ད་དྲག་ཡོད་དོ་ནོ། དེ་དུས་ནི་གེ་ར་ཕྱིན་འདྲ་འཇོན་འདྲ་བསྒྱུར་འདྲ་དེ་སོ་བསྒྱུར་འདྲ་དེ་རྩོལ་ར་འདི་སོ་ད་དྲག་རྣམ་པ་ཐམས་ཅད་དུ་ཡོད་དོ་ནོ། འདི་ན་བསྡུ་མ་ཙམ་མ་བཤད། ས་དྲག་གམ་ཡང་འཇུག་ཅན་ནི་དཔེར་ན། ལེགས་ཡང་བབ་ཁམས་ལྟ་བུ་ཟེར་བ་གི། དེ་མོ་ཟེར་རེད། སྔོན་འཇུག་ལྔ་འཇུག་ཚུལ་ནི་དཔེར་ན་འདི་རེད། ག་སྔོན་འཇུག་ག་འཇུག་ཚུལ་གཙོ་བོ་རེད། ད་སྔོན་འཇུག་ག་འཇུག་ཚུལ་ག་རེད། དེ་བསམ་ཤེས་ནོར་ལྟ་བུ་ཟེར་བ་གི། རྗེས་འཇུག་གཅིག་ནི་གསལ་བྱེད་30་བོ་ལ་ཆ་མེད་དུ་འཇུག་ཟེར་གོ། འདི་ཐམས་ཅད་པོ་རྟགས་འཇུག་གི་ནང་ན་ཡོད་ནི་རེད། རྟགས་འཇུག་གི་ནང་ན་ཡོད་ནི་རེད། ད་ངས་འདི་རྟགས་འཇུག་ད་30་བའི་གོ་རིམ་ལྟར་ཡིས་ཁྲིད་བཏང་ན་ཙི་གེ་ཙི་མི་བདེ་གི། དེ་ཙི་གེ་ཙི་མི་བདེ་གི། དེ་ཨ་ཆོ་ཡིན་ན་གོ་རིམ་འདྲ་འདྲ་བོ་གི་སློབ་མ་སློབ་ཅི་ཟིག་ག་མི་བདེ་གི། དེ་གི་རྟགས་འཇུག་གི་ནང་གི་རྩ་མོ་ཆེ་བོ་ཡ་ར་མགོ་བླངས། དེ་གི་དེ་30་བའི་ནང་གི་ར་རྩ་མོ་ཆེ་བོ་ཡ་ར་བླངས་གི། དེ་དཀའ་སེ་ཆེ་བོ་རྫ་བཞག་དེ་རྟགས་འཇུག་དེ་རྫ་བཞག་དེ་རྩོམ་ཚུལ་དེ་རྒྱ་བཞག་ནས་སྤྱི་དོན་གྱི་ཚུལ་དུ་ད་དེ་མོ་ཡིན་ནི། ཡི་གེ་བྲིས་ནས་དེ་མོ་ཡིན་ནི། ད་དེ་མོ་ཡིན་ནི་ཡིན། ད་ས་དྲག་གམ་ས་ཡང་འཇུག་ཅན་ནི་དཔེར་ན། ལེགས་ཡང་བབ་ཁམས་ལྟ་བུ་དེ་རེད། དེ་ས་རྗེས་འཇུག་ཅན་པོ་དེ་དེང་སང་ད་རུང་མཐོང་རྒྱུ་ཡོད་ནི་རེད། ད་དྲག་དེའི་དོན་གྱིས་ཐོབ་པའི་དབང་དུ་བྱས་ནས་སྐད་གསར་བཅད་ཀྱི་སྐབས་སུ། སྐད་གསར་བཅད་རྗེས་མའི་སྐབས་སུ་ཡིན་ས་ཡོད་གི། བར་མའི་སྐབས་སུ་ཡིན་ས་ཡོད་གི། དེའི་སྐབས་སུ་ད་དྲག་ཏུ་དེ་ཚོ་མཐོང་རྒྱུ་མེད་ནི་བཏང་ནས། དོན་གྱིས་ཐོབ་པའི་དབང་དུ་བྱས་ནས་ཡིག་ཚོགས་སྐྱུང་བའི་ཕྱིར་དུ་དེ་ཡི་གེ་དེ་ཧ་ར་ཅིག་ཇེ་ཉུང་བ་གཏོང་རྒྱུའི་དོན་དག་ད་དྲག་ཏུ་མེད་ནི་བཏང་ནས། ས་ཡང་འཇུག་ཅན་དུ་དེ་འཕྲོ་ཡོད་དོ་ནི་རེད། ལེགས་ཡང་བབ་ཁམས་དེ་ལྟ་བུ་ཡིན་གྱི་ཟིག་ག་ར་དེ། ཡང་འཇུག་མེད་ན་དེ་གེ་ཟི་ས་ཡང་འཇུག་དེ་མེད་ན་ཡི་གེ་ནོར་འགྱོ་ས་མང་ནི་རེད། དཔེར་ན་ས་ཡང་འཇུག་མེད་ནོ་ཡང་ཟེར་གྱི་ཟིག་གི་ཡ་ང་བཞག་ཡང་ང་ལོག་སོང་ནི་རེད། ཡང་མོ་གི་ཡང་ང་ལོག་སོང་ནི་རེད། དེ་ས་བཞག་བཏང་དུས་ཡངས་ཤིང་རྒྱ་ཆེ་བ་ཟེར་རྒྱུ་རྒྱ་ཆེ་བ་དེ་ལོག་འགྱོ་ནི་རེད། དེ་གི་དོན་ན་མི་འདྲ་ནི་རེད། དེ་མེད་ནི་བཏང་ན་དེ་སོ་ནོར་འགྱོ་ནི་རེད། དེ་གི་ཡང་འཇུག་དེ་གཏན་ནས་མ་བླངས་ནི་རེད། དེ་གི་ས་དེ་སྐྱོ་མི་ཉན་གི། ཁམས་ཟེར་རྒྱུ་ཟིག་གི་ར་ཡང་དེ་རེད། ཁམས་ཟེར་རྒྱུ་ཟིག་གི་ས་མེད་རྒྱུ་ཟིག་གི་ཁམ་བུ་གི་ཁམ་བུ་གང་ཡིན་དང་ཟེར་རྒྱུ་ཁམས་དེ་ལོག་འགྱོ་ནི། ས་བཞག་བཏང་དུས་ད་སོ་ཡུལ་ཁམས་ཀྱི་ཁམས། དེ་འབྱུང་ཁམས་ཀྱི་ཁམས། དངོས་པོའི་གཤིས་ལུགས་རང་བཞིན་གྱི་ཁམས་ད་དེ་མོ་དེ་ལོག་སོང་། དེ་གི་དེའི་ས་སྔོན་འཇུག་དེ་ངེས་ཅན་དུ་དགོས་ནི་རེད། དེ་ཁམས་ཁག་ན་ནོར་བུ་བསྟན་འཛིན་ཟེར་ནི་ཟིག་གི་དག་ཡིག་ཏུ་བརྩམས་ནས། ད་ཆ་ལི་ཆོ་ལེ་ལར་རྒན་ཆ་ལི་ཆོ་ལེ་ཟིག་ཡིན་ས་འོག་གི་དེ་མོ་ཟིག་གྲྭ་ས་སོ་གི་དཔེ་ཆ་བལྟས་ཟིག་ག་ཡིན་གོ་གི། རྙིང་མ་ཟིག་ག་ཡིན་གོ་གི། དེ་མོ་ཟིག་གི་ས་བླངས་བཏང་ནས། ས་བླངས་བཏང་ནས་མ་ཀ་ས་དེ་མི་དགོས་གི། ང་ན་ད་དྲག་བླངས་བཏང་ཟིག་ད་ཁྱོད་དེ་ཡི་གེ་གསར་བཅོས་ཡིན་ནས་ས་བླངས་བཏང་ཟིག་ཆོག་གི་ཟེར་ནས་ས་བླངས་བཏང་། དེ་མཁས་པ་མང་བོ་དུ་མ་ཐལ་ལ་མི་ཕམ་གི་དགག་པ་ཟིག་ག་ར་ཡོད། མྱིང་ས་སྐྱོ་བླ་མ་བཏགས་བཏང་ནི་རེད། དེ་ས་སྐྱོ་བླ་མའི་གཅིག་ཏུ་ས་སྐྱོ་བླ་མའི་མིག་ཏུ་ཟེར་ནས་དེ། ཁིར་ཀ་དེ་ཡོད། དེ་ཁིར་ཀ་དེ་རྒྱ་ཡིན་ན་མི་ཡུལ་ཁྲིམས་ཁང་ཆེན་པོ་རེད། དེ་རྒྱལ་ཁ་མ་ལོན་ནི་རེད། ཁིར་ཀ་དེ་གི་ས་འདི་ངེས་ཅན་དུ་བཏང་སོང་དགོས་གི་ཟེར། ཚང་མས་མཁས་པ་ཐམས་ཅད་ཀྱིས་དེ་བཤད་ནས་དེ་ལྟ་དེ། དེ་གི་ཡང་འཇུག་ཅན་གཉིས་ཀ་དེ་རེད། དེ་གི་ད་དྲག་ད་སྐད་ཀྱི་ནང་ན་མེད་ས་ར་མང་གི་ར་ཡོད། དོན་གྱིས་ཐོབ་པའི་དབང་དུ་བྱེད་དགོས་གི་ར། གནས་སྐབས་མིག་གིས་མཐོང་རྒྱུ་མེད་ནས་བཏང་ན། ནོར་ས་ཆེན་པོ་མེད་གི་ཟེར་ནས་དེའི་ད་དྲག་ཏུ་བླངས་བཏང་ནི་རེད། ད་འོ་དེ། སྔོན་འཇུག་ལྔ་འཇུག་ཚུལ་ནི་དཔེར་ན། གཙོ་དགའ་བསམ་ཤེས་འཁོར་ལྟ་བུ་ཟེར་ཡོད། དེ་བཏང་ན་གཙོ་ཟེར་བཏང་ན་ག་སྔོན་འཇུག་འཇུག་ས་རེད། དགའ་ཟེར་བཏང་ན་ད་སྔོན་འཇུག་ཅན་པོ་རེད། བསམ་ཟེར་བཏང་ན་བ་སྔོན་འཇུག་ཅན། ཤེས་ཟེར་བཏང་ན་མ་སྔོན་འཇུག་ཅན། འཁོར་ཟེར་བཏང་ན་ཨ་སྔོན་འཇུག་ཅན་པོ་ལྟ་བུ་རེད། དེ་བཏང་ན་འཇུག་ཚུལ་གྱི་དཔེ་བརྗོད་དེ་མོ་རེ་བཞག་བཏང་ན་ཆོག་གི། འདི་མི་ཤེས་རྒྱུ་མེད་ཀི་ར། སོ་མ་གསར་སློབ་ཟེར་ན་ཡང་འདི་ངེས་ཅན་དུ་དགོས་ནི་རེད། དེ་གི་དེ་ཚང་མས་གི་གསར་སློབ་ཟེར་བཏང་ན་འདང་རྒྱག་གི་དཔེ་བརྗོད་ར་ཅིག་གི་གོམས་གི་ཆིག་མིན་ད་དེ་མོ་ཟེར། ང་ན་སློབ་བཏང་ནི་ཟེར་སློབ་གྲྭ་བ་དེ་མོ་ཟེར་དགེ་རྒན་དེ་མོ་ཟེར་ཡིན་བཏང་ན་འདི་ཅིག་ཅིག་གི་མཁོ་མི་ཆེ་ནི་ཚང་མ་ར་གསར་སློབ་རེ་ཡོད་བཏང་ན་ད་འདི་དཔེ་བརྗོད་བཞག་ནས་བཤད་པ་ཨ་ཛ་ཟི་མ་བཏང་ན་ཅི་ཡིན་ཟེར་ཀ། དེའི་རྗེས་འཇུག་བཅུ་ནི་འདི་རེད། གསལ་བྱེད་བཅུ་བོ་ལ་ཁྱད་མེད་དུ་འཇུག་ཟེར་ཡོད། རྗེས་འཇུག་བཅུ་བོ་གསལ་བྱེད་བཅུ་བོ་ལ་ཁྱད་མེད་དུ་འཇུག་ཚུལ། གང་ཡིན་ན་ར། རྗེས་འཇུག་རེ་རེའི་མཐའ་ཀ་ན། མིང་གཞི་རེ་རེའི་མཐའ་ཀ་ན་རྗེས་འཇུག་བཅུ་བོ་ཁྱད་མེད་དུ་འཇུག་ནོ་གི་ད་མིང་མང་ང་ཟིག་ག་ལོག་སོང་འདི་རེད། དེང་སང་ཨ་ཆོ་དེའི་འཕྲོ་ཚན་རིག་འདྲ་འཕྲུལ་འཁོར་སོ་མ་འདྲ་དར་གི་དར་གི་ཡོང་ན། ཨ་ཆོ་མྱིང་འདོགས་དགོས་ན་ད་ཡི་གེ་ཐོག་གི་མྱིང་འདོགས་ཆེ་སླ་མོ་ཡིན་ནི། དཔེར་ན་ཀྲོང་དབྱངས་ཟེར་དུས་ཙང་དབྱངས་དེ་དེའི་འཕྲོ་བ་ཡི་ད་བ་ཡི་ད་ང་དབྱངས་དུ་བཞག་བཏང་ན་སྒྲ་ར་འགྲིག་ད་བོ་ནི་རེད་དེ། ང་དབྱངས་ཟེར་ནི་སྔོན་འཇུག་གི་སྒྲ་གི་སྟབས་ཀྱི་རྒྱ་གི་སྒྲ་ཏག་ཏག་ཡོང་ད་བོ་ནི། དཔེ་འཇོག་རྒྱུ་དེ་མོ་ཟེར་རེད། ང་ཆོའི་ཆུང་རིག་ག་མྱིང་འདོགས་དུས་ད་སོ་ཁ་ཡ་བཏགས་ཁྱ་ང་བཞག་ཁྱུང་བཏགས་བཏང་ན་ང་ན་དུ་འཇུག་ས་ཁུར་ཟིག་ཡོད་ནི་མ་རེད་དེ། ཁྱུང་ཟེར་རྒྱུ་ཡི་གེ་ལྷག་ད་བོ་ནི་རེད། ཁུར་ཀ་ངོ་བོ་ཚིག་ཏུ་མ་གྲུབ་ནི་རེད་ད། ད་ཚིག་ཏུ་གྲུབ་བཏང་ནི་རེད། དེ་མྱིང་ཡིན་བཏང་ནི་རེད། དཔེ་བཞག་ན་དེ་མོ་ར། དེ་མོ་རེད་དེ། ད་ཨ་ཆོ་དེའི་འཕྲོ་དཔེར་འཇོག་རྒྱུ་ཟིག་གི་ཐུའུ་བཀྭན་ཟེར་རྒྱུ་ཟིག་གི་དེང་སང་རྒྱ་སྐད་གི་དེ་མོ་འབྲི་རྒྱུ་མང་གོ། ཐུའུ་བཀྭན་ཐུའུ་སི་ཟེར་རྒྱུ་འདྲ་འདྲ་ཡོད་གི། དེ་མོ་ང་སུ་ས་ན། དེའི་བཀོན་དེ་དེ་ཡིན་ད་མིན་ད་ཀ་ན་རོ་ཀོ་ན་བཞག་བཀོན་དུ་འབྲི་གོ་གི། དེ་བྲིས་ན་སྒྲ་ཏག་ཏག་ཨེ་ཡོང་གི་ཟེར་བཏང་ན་དེ་ཡོང་ནི་མ་རེད། ད་སྔོན་ན་ཡི་གེ་བྲིས་ཡོད་གི་མོ། དེ་ཐུའུ་བཀྭན་ཟེར་རྒྱུ་ཐུའུ་བཀྭན་ཆོས་ཀྱི་ཉི་མ་ཟེར་རྒྱུ་དེ་རྒྱ་སྐད་ཡིན་ཟེར་ཡོད་གི། དེ་བཀྭན་ཟེར་རྒྱུ་དེ་སྔོན་ན་སྔོན་འཇུག་ག་བ་བཞག་དེ་གི་ཀ་བ་ཟུར་དུ་བཏགས། དེའི་རྩ་ན་ན་ཟུར་བཞག་བཏང་ན་ཐུའུ་བཀྭན་ཆོས་ཀྱི་ཉི་མ་ཟེར་བཀྭན་ཟེར་བཏང་དུས་ད་སོ། སྒྲ་དེ་རྒྱ་སྐད་ཀྱི་སྒྲ་ཏག་ཏག་ཡོང་དོག་གི། དེ་གི་དེ་ཁོང་རིག་གི་རྣམ་ཐར་ནང་ཐུའུ་བཀྭན་ཟེར་བཏང་ན་མགོ་དཔོན་ཟེར་ནི་ཡིན་ཟེར་ཡོད། སྐད་ལ་བསྒྱུར་ན་དེ་ཟེར་ནི་ཟེར་ཡོད་གི་ར། ཡི་གེ་ནང་བལྟས་དུས་ཁ་སང་སང་རྒྱ་ཡིག་བྲིས་ནོ་བལྟས་ན་ཐུའུ་ཧྲུའུ་གི་ཐུའུ་དེ་རི་མོ་གི་ཐུའུ་དེ་བྲིས་བཞག་ཡོད་གི། ད་ལྟ་མགོ་འཇུག་ནི་ན་མི་འཇུག་ནི་ཟེར་ཆོག་གོ། བཀྭན་འདི་དེའི་འཕྲོ་ཟིག་གི་དབང་ལ་འཇུག་ནི་རེད། ཁྱོད་ནས་ན་ཝུའུ་ཀྭན་ཁོ་ཟེར་གོ་གི་རྒྱ་གི་དེ་དབང་ལ་འཇུག་ནི་རེད། བོད་སྐད་ར་དབང་ཟེར་ནི་རེད། དེ་གཉིས་ཀྱི་སྒྲ་གི་དོན་དག་འདྲ་ནི་རེད། བོད་སྐད་ར་དེ་དོ་དབང་བར་ལྔ་ཟེར་ནི་རེད། རྒྱ་གི་ར་ཝུའུ་ཀྭན་ཟེར་ནི་རེད། དེ་དབང་འཇུག་ནི་རེད། དེ་གི་དཔོན་པོ་གི་ཡང་ཐུའུ་བཀྭན་ཟེར་བཏང་ན་ཡང་དེ་ཡི་གེ་དེ་འདྲ་ནི་རེད། སྒྲ་དེ་འཇུག་འདྲ་བོ་ནི་རེད། དེ་མོ་རེད་ད། དེ་གི་དེ་བོད་གི་རྗེས་འཇུག་བོད་ཡིག་གི་རྗེས་འཇུག་བཞག་བཏང་ན། ཕྱི་རྒྱལ་གྱི་སྐད་ལས་དགོས་ན་ཆི་ཟིག་ལས་དགོས་ན་ར། བོད་སྐད་གི་ཡོང་ནི་རེད། དཔེར་ན་ཨ་མེ་རི་ཀ་ཟེར་བཏང་ན་ཨ་ཆོ་བོད་སྐད་གི་ཨ་མ་གི་གི་མི་རི་ཀ་ཟེར་བཏང་ན་ཏག་ཏག་ཡོང་ནི་རེད། རྒྱ་སྐད་གི་ཨ་མེ་རི་ཀ་དེ་མི་ཡོང་ནི་རེད། དེ་དེ་ར་ཟིག་མི་ཡོང་ནི་གི་ཨ་མི་ལི་ཀ་ཟེར་གོ་ནི་རེད། དེ་ད་དེང་སང་མེད་གོ་གི་གླུ་ར་སི་ར་རྒྱ་ཡིག་ག་བསྒྱུར་ནོ་མི་ལི་དེ་ཨ་མི་ལི་ཀ་དེ་སུ་ཟེར་ཡ། ཨ་མི་ལི་ཀ་ཟེར་ནི་རི་ཀ་ཟེར་རྒྱུ་དེ་ཁ་ནང་མ་དེ་མོ་ཟེར་རེད། ཀ་ལེ་ཀ་ཏ་ཟེར་རྒྱུ་དེ་སང་ཁྲི་དེ་སྐད་ཁུར་གི་རྒྱ་གར་གི་སྐད་ཏག་ཏག་ར་ཁྱོད་ཡོང་ནི་རེད་དེ། དེ་རྒྱ་སྐད་གི་སི་ར་འདི་དེ་ཚོ་ཅར་ཀ་ཏ་ཟེར་བཏང་ནི་རེད། དེ་ཐབས་བྱ་རྒྱུ་ར་བང་ག་ལ་ཟེར་རྒྱུ་ར་ཁ་སང་མ་ཡོང་ནི་རེད། དེ་མང་ཅ་ལ་དེ་བྲིས་བཏང་ནི་རེད། དེ་ད་ཁི་བཀག་སྡོམ་གི་ཐབས་གི་རེད། དེ་ཁུར་གི་ཉེས་ཆུ་ཡི་དེ་མོ་ར་མེད་གི་ར་བཀག་གི་མི་ཡོང་ནི་རེད། ད་ང་ཆོའི་ས་གནས་གི་སྒྲ་དེ་འགྱུར་སོང་ནོ་ད་དེ་མོ་བཟང་གཡུ་འབྲོག་ཟེར་རྒྱུ་བཟོ་ནི། རྒྱ་སྐད་གི་འབྲི་དུས་གཡུ་འབྲོག་ཟེར་རྒྱུ་ཀ་ཡ་བཏགས་སྔོན་འཇུག་མེད་ནི་རེད། དེ་མོ་འབྲི་མ། དེ་རྒྱུན་པོ་ལ་ཟིག་བྲིས། དེ་གི་ཡ་ར་ཅོག་གོ་སེ་ཟེར་རྒྱུ་བཟོ་ནི་རེད། རྒྱ་རོང་གི་སྐད་དེ་དག་ནི་རེད། སྔོན་འཇུག་རྗེས་འཇུག་མགོ་བཏགས་ཞབས་བཏགས་ཐམས་ཅད་པོ་དག་མོ་ཡོང་ནི། རྒྱ་རོང་གི་ཡི་གེ་འདོན་འདོན་དུ་སུ་ཟིག་གིས་འདོན་མི་ཐུབ་འདི་དེ་མོ་ཟིག་ནི་རེད། ད་རྒྱ་རོང་གི་སྐད་གི་ཡི་གེ་འདོན་ནི་དེ་ཡ་མཚན་ཟིག་ནི་རེད། ད་དེང་སང་ཉམས་གོ་ནི་རེད། རྒྱ་ཡིག་ཏག་ཏག་སློབ་ནི་བོད་ཡིག་ཏུ་སློབ་གི་མ་བཅུག་ནི་ར་དེ་གི་ཉམས་གོ་ནི་རེད་མ་གཏོགས། ས་པ་བཏགས་སྤ་ཡ་བཏགས་སྤྱ་ཟེར་རྒྱུ་མགོ་གི་ས་ད་ར་པ་ད་ར་ཡ་བཏགས་ཐམས་ཅད་གི་སྒྲ་ཡོང་ཐུབ་ནི་རེད། ཁིར་ཆོ་སྐད་ཆ་ན་ཡོང་ཐུབ་ནི་རེད། ཡོང་རྒྱུ་ཡོད་མེད་ཀྱི་ཁྱད་པར་ཡོད་ནི་རེད་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་དེ་འདོན་དགོས་ནོ་ངས་ཉན་ནི་ར། སངས་ཟེར་དུས་སངས་རྒྱས་ཡོད་ནི། སངས་སུ་ཟེར་དང་ད་ག་རེ་ཟབ་ཅེ་དེ་མི་ཟེར། ཚོགས་ཟེར་དང་དེ་ཚོགས་སུ་ཟེར་དང་ཁ་འདྲ་འདྲ་ཟེར་བྱ་གི། དེ་གི་དེ་དེ་ཚོ་བསྟན་བསྟན་ཟེར་དང་ན་སྔོན་གི་བ་ད་ས་སྒྲ་དེ་ཡོང་ནི་གི། དེང་སང་བསྟན་འཛིན་ཟེར་རྒྱུ་རྒྱ་སྐད་གི་བསྒྱུར་དུས་སུ་བསྟན་འཛིན་ཟེར་བསྒྱུར་དུས་དེ་མོ་ཡིན་ནི་ཧ་ར་འགྲོ་གོ་གི། དེ་གི་ཅོག་ཙེ་ཟེར་རྒྱུ་སྒྲ་དེ་གི་ཅོག་གི་སྒྲ་དེ་ཀ་གི་སྒྲ་དེ་བ་ཡོང་ནོ། རྒྱ་གི་དེ་དེ་ཚོ་རྒྱ་ཡིག་ག་འབྲི་ཁ་མ་ཉན་ནི་ཀྲོ་ཁེ་ཅི་ཟེར་གོ་གི་དེང་སང་། དེའི་སྦྱིན་པ་ཟེར་རྒྱུ་དེ་འབྲི་རྒྱུ་དེ་གི་སྦྱིན་ཟེར་རྒྱུ་དེ་འབྲི་ཁ་མི་ཉན་ནི། ཡང་མིན་ན་སྦྱིན་པ་ཟེར་འཇོག་གི། ཡང་མིན་ན་ཉིན་པ་ཟེར་འཇོག་གི། ད་ཡང་མིན་ན་ཡིན་པ་ཟེར་འཇོག་གི། ད་དེ་མོ་ཟིག་མི་འབྲི་རྒྱུ་མེད་གི། ངའི་མྱིང་བསམ་གཏན་ཟེར་ནོ་རྗེས་འཇུག་གི་དེ་ཚོ་ཟིག་གི་མ་མེད་ནོ་སྟབས་གི། ད་ཡི་ཁི་ཆོ་འབྲི་རྒྱུ་མ་ཉན་ར། སང་མོ་ད་འདི་ཡི་གེ་སུ་མ་ལོག་སོང་ནི་རེད། མོ་སུ་ཙི་བ་ར་ཅན། དེང་སང་དེ་འདྲ་གོ་གི་སོང་མོ་ད་ཟེར། དམུ་དགེ་ཟེར་རྒྱུ་སྟག་མ་བཞག་མ་ཞབས་ཕྱག་མི་རེད། དར་དགའ་འདྲ་ངར་དགེ་རེད་ར། དེ་འདྲ་ས་མ་སོང་བ་དེ་འཕྲོ་ཟིག་མོ་ཨར་གེ་ཟེར་ཡིན་ལེགས་ས་མ་ལོག་སོང་། ངི་ཆོས་སུ་གདོང་རྒྱུ་རྒྱལ་ས་ཟེར་ཟོ་ཙོག་ཅིག་རྒྱལ་ས་རེད། གདོང་རྒྱུ་ཟེར་གྱི་སོ་ནོ་ས་ཁོ་དེའི་སྒྲ་དག་ན་གདོང་རྒྱུ་ཟེར་གོ་ནོ། ད་འདང་རྒྱབ་རྒྱབ་རྒྱབ་ནས་འབྲི་རྒྱུ་མ་བྱ། དེ་རང་ནང་ཁ་ལོ་ཨར་ཅ་ཟེར། ད་སྒྲ་འགྱུར་ཟིག་གི་སོང་དེ་ལོ་ཨར་ཅ་ཟེར་ནས་མྱིང་དུ་བཏགས་སོང་། དེ་གི་སུམ་ཅུ་བ་ལ་ཁྱད་མེད་དུ་འཇུག་ཡང་འཇུག་ད་དྲག་ནི་རྗེས་འཇུག་ན་ར་ལ་གསུམ་དང་། ཡང་འཇུག་ས་དྲག་ནི་འ་ང་བ་མ་བཞིའི་རྗེས་སུ་འཇུག་གི་བྱ་ལ་མི་འཇུག་ཟེར་ཡོད་གི། ད་ལྟར་འཇུག་ས་མི་འཇུག་སའི་ཁྱད་པར་རེད། དེ་གི་སྤྱིར་མཐའ་མེད་ཅན་དག་ལ་ཡང་རྣམ་དབྱེ་སོགས་སྦྱོར་ཚེ་ཨ་མཐའ་ཡོད་པའི་དབང་དུ་བྱེད་དགོས་ཤིང་། སྐད་གསར་བཅད་ཀྱི་སྐབས་ནས་བཟུང་སྟེ་ཨ་མཐའ་དོར་ལུགས་ནི། མིང་གཞིའི་ཡི་གེ་རྐྱང་བ་སྔོན་འཇུག་ཅན་ལ་ངེས་པར་དུ་ཨ་མཐའ་དགོས་པ། དཔེར་ན། རྟ། དཔའ། མཁའ། ཅ། ཟླ། ཐ། ཉ། གཟའ། དགའ་ལྟ་བུ། འདི་དག་ཐམས་ཅད་ར་དེ་མིང་གཞི་རྐྱང་བ་ཡིན་བཏང་ན་སྔོན་འཇུག་གི་དུས་སུ་རྗེས་འཇུག་གི་ཨ་དེ་བླངས་ན་མི་འགྲིག་གི་ཟེར། ད་བླངས་ན་མི་འགྲིག་གི། ད་ལྟ་ཆུ་བོ་ནང་གི་ནང་ན་ལས་ས་མི་ལས་ས་བོ་ནི་ར། དཔེར་ན། ད་རྒ་ཨ་བཞག་རྒའ་ལྟ་བུ་ཟིག་གི་རྗེས་འཇུག་གི་ཨ་དེ་བླངས་ཏེ་ཅི་ད་ག་བཞག་ད་ག་ལོག་འགྱོ་ནི་དེ་གི་མི་འགྲིག་ནི་རེད། དེ་མ་ང་བཞག་ང་འདྲ་ར་ཟིག་གི་རྗེས་འཇུག་གི་དུས་སུ་ཨ་ལོང་བ་ཐོང་ར་མ་ང་བཞག་མང་ང་ལོག་འགྱོ་ནི་རེད། དེ་དེ་ཡང་དེ་དོན་འགྱོ་ནི་རེད། དེ་མ་མ་ད་ཨ་བཞག་མདའ་འདྲ་ར་ཟིག་གི་རྗེས་འཇུག་གི་ཨ་ལོང་བ་ཐོང་ར་མ་ད་བཞག་མ་ད་ལོག་འགྱོ་ནི་རེད། བདེན་པ་རེད་ཟེར་རྒྱུ་དེ་ལོག་འགྱོ། དེ་གི་དེ་བླངས་ན་མི་འགྲིག་གི་ཟེར་བཤད་པ་བཏང་བཏང་དུས་ད་མིང་གཞི་རྐྱང་བ་ཐམས་ཅད་ར་ཚང་མ་ཨ་བཞག་པ་དང་རེ་སྐྱེ་ར་དང་ཟེར། དེ་ཡིན་ནི་དེ་ད་སྤྱིར་གྱིས་བཏང་ན་ད་འགྲིག་འདུག་ནི། དེ་གི་མིང་གཞི་རྐྱང་བ་ཐམས་ཅད་ལ་དེ་ཚོ་ཨ་མཐའ་དེ་སྤྱིར་བཏང་ནས། གཞན་དག་བཤད་ན་ཨ་མཐའ་དེ་མི་དགོས་ནི་ཡིན་ནི་དེ་ཡིས་བཏང་ན། སྤྱིར་ན་རྗེས་འཇུག་གི་སྤྱི་བོ་ནང་གི་གཞན་དགོས་བོ་གཅིག་མེད་ས་དེ་ག་ཨ་མཐའ་མི་ཐོབ་ས་དེ་མེད་ནི་རེད། ཨ་མཐའ་མེད་ས་དེ་མི་ཐོབ་ནི། སྔོན་གྱི་ཡིག་རྙིང་རྡོ་རིང་གི་ཡི་གེ་ལྷ་ས་སོང་རྩིས་ངེས་སོང་རྩིས་དེ་མོ་ཡིན་ན་ར། རྡོ་རིང་གི་ཡི་གེའི་ངོ་ན་ཨ་མཐའ་ཡོད་ས་ཏག་ཏག་རེད། དེ་མོ་ཟེར། ད་ཕ་མ་ཟེར་རྒྱུ་ཟིག་གི་ཕ་ཨ་བཞག་ཕ། མ་ཟེར་རྒྱུ་ཟིག་གི་མ་ཨ་བཞག་མ་ཟེར་ནི་དེ་མོ་ཡིན་དེ་ཡོད་ས་ཏག་ཏག་རེད། ཟ་རྒྱུ་ཚ་ཟེར་ཡིན་རྒྱུ་ཟིག་གི་ཚ་ཁུ་ལྟ་བུ་ཡིན་རྒྱུ་ཟིག་གི་ཚ་ཨ་བཞག་ཚ་ཟེར་བྲིས་ཡོད་གི། དེ་མོ་ཏག་ཏག་རེད། ད་སྐད་གསར་བཅད་ཀྱི་སྐབས་བ་དེ་མོ་དུ་མི་དགོས་གི་ལས་འགོ་ས་བོ་བླངས་བཏང་ནི། བླངས་བཏང་ན་དོན་གྱིས་ཐོབ་པའི་དབང་དུ་བྱས་ནས། དཔེར་ན་མཐའ་མེད་ཀྱི་མཐའ་རྣམ་དབྱེ་དྲུག་པ་དང་གསུམ་དེ་མོ་དུ་རྣམ་དབྱེ་སྦྱར་དགོས་ན་རྗེས་འཇུག་ཡོད་པའི་དབང་དུ་བྱེད་དགོས་གི་ཟེར་ནས། ད་རྗེས་འཇུག་ཡོད་པའི་རྗེས་འཇུག་ཨ་མཐའ་ཅན་གྱི་དབང་དུ་བྱེད་དགོས་གི་ཟེར་དེ་མོ་བཤད་ལ་དེ་ལྟ་བུ་ཟེར། གི་གུ། ཞབས་ཀྱུ། འགྲེང་བུ། ན་རོ་ཅན་རྣམས་དང་། དེ་ར་ལ་ས་ཡི་མགོ་ཅན་ན་རོ་ཅན་རྣམས་བཞི་རེད། ར་ལ་ས་ཡི་མགོ་ཅན་གྱི་ལྔ་རེད། ཡ་ར་ལ་ཝའི་འདོགས་ཅན་གྱི་དྲུག་རེད། འདི་དྲུག་པོ་དེ་ཨ་མཐའ་སྤོང་དགོས་ནི་རེད། ཨ་མཐའ་མི་དགོས་ནི་རེད། དེ་རྒོད་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་དག་ཡིག་གཅེས་བསྡུས་ཀྱི་ནང་ན། དེའི་བུ་དྲུག་ཅན་ལ་ཨ་མཐའ་སྤང་ཟེར་གོ་ནོ་བུ་དྲུག་ཅན་པོ་འདི་ཆོ་རེད། དེ་གི་གུ་ན་རོ་ཞབས་ཀྱུ་བཞི་བོ་ད་དེ་འདོགས་ཅན་གཉིས་ར་དེ་དྲུག་པོ་རེད། དེ་དྲུག་པོ་དེ་ཚིག་འཕྲོ་ཟིག་གི་ཨ་མཐའ་དེ་མི་དགོས་སྤང་། ཨ་མཐའ་དེ་ལོང་བ་ཐོང་སོང་ནི་རེད། དེ་དེ་རེད། དེ་ཨ་མཐའ་སྤོང་དགོས་པ་ཡིན་ནོ་དེ། ད་སྔོན་འཇུག་གི་སྔོན་འཇུག་གི་འག་ཡིག་ནི་ད་འདི་གི་མ་ར་ཚིག་འཕྲོ་ཟིག་གི་སྔོན་འཇུག་ར་ཐམས་ཅད་པོ་འཇུག་ས་ར། ད་དེ་མོ་དེ་དེ་གི་ཆོས་དེ་འཕྲོ་བཤད་རྒྱུ་རེད། སྔོན་འཇུག་འཇུག་ས་ད་མི་འཇུག་ས་ད་དེ་མོ་དེ་བཤད་རྒྱུ། ད་འདིའི་ནང་གི་སྔོན་འཇུག་གི་དེ་འཕྲོ་འཇུག་ས་དེ་གང་རེད་ཟེར་བཏང་ན། ད་འདི་དཔེར་འཇོག་རྒྱུ་ཟིག་གི་སྔོན་འཇུག་ཐམས་ཅད་པོ་དེ་འཇུག་ས་མི་འཇུག་ས་གཉིས་ཡོད་ནི། རྗེས་འཇུག་ཐམས་ཅད་པོ་དེ་འཇུག་ས་མི་འཇུག་ས་གཉིས་མེད་ནི་རེད། དེའི་རྒྱུ་མཚན་གྱིས་གསེར་མདོག་ཚང་གི་སུམ་རྟགས་ནང་ན་རྗེས་འཇུག་ཐམས་ཅད་ལ་འཇུག་ཟེར་རྒྱུ་དེ་མིང་དུ་མ་གྲུབ་ནི་གྲུབ་མ་གྲུབ་གཉིས་ཡོད་གི་ཟེར་ནི་རེད་མ་གཏོགས། རྗེས་འཇུག་འཇུག་ས་མི་འཇུག་ས་གཉིས་ཡོད་གི་ཟེར་ནི་མ་རེད། མིང་གཞི་ཀ་མད་30་བོ་དེ་རྗེས་འཇུག་བཅུ་བོ་དེ་འཇུག་གི་ཟེར་ནི་རེད། འོན་ཀྱང་མིང་དུ་གྲུབ་མ་གྲུབ་ནི་མདོ་རྒྱུད་ན་ཡོད་གི། དཔེར་བཞག་རྒྱུ་ཟིག་གི་ད་དེའི་ཅ་ར་ད་ཅིག་དེ་མོ་ཡི་གེ་ད་རུང་མྱིང་མ་ཐག་ནི་དེ་མོ་ཁུར་རེ་ཁྱེར་འོང་ནི། འདི་དེའི་འཕྲོ་ཟིག་གི་མིང་དུ་གྲུབ་ཡོད་ན་མདོ་རྒྱུད་བསྟན་བཅོས་གང་ན་ཡོད་གི། འདི་ཆི་ཟིག་གི་མིང་རེད། དེ་ཁོང་རིག་གི་དེ་མོ་དེ་དྲི་བ་མཛད་ལོག་གི། དེ་མིང་དུ་ད་རུང་མ་གྲུབ་ནི་རེད། ཡི་གེ་ཡོད་དོ་ནི་རེད། དེ་ཡི་གེ་མ་རེད་ཟེར་རྒྱུ་ཡོད་ནི་རེད། མིང་དུ་མ་གྲུབ་ནི་རེད། འདིའི་མིང་ཟེར་རྒྱུ་མེད་གི། ད་རྗེས་མ་ ངོ་བོ་ཟིག་བུད་ཡོང་ན་དེ། སྒྲ་དེ་མོ་ཟིག་བུད་ཡོང་ན་དགོས་ས་དེ་ཡོད་དེ་ཡི་གེ་དེ་བེད་སྤྱད་ནས་ལུས་བཏང་ན་ཆོག་ནི་རེད་དེ། བོད་ཀྱི་དག་ཡིག་ནང་ལ་བཞག་བཏང་ན་ཆོག་ནི་རེད་དེ། ང་ན་ངོ་བོ་དེ་མེད་ནི་རེད། ཡི་གེ་དེ་ཡོད་ད་ཡོད་ནི་རེད། ད་དེ་དག་ཡིག་ནང་བཞག་ས་མ་འཇོན་འདི་འདིའི་མྱིང་རེད་ཟེར་རྒྱུ་མ་ཡོད་ནི་རེད་དེ། དེ་མོ་ཟིག་རེད། སྔོན་འཇུག་གི་འགའ་ཡིག་ནི། ཅ། ཉ། ད། འ། ན། ཙ། ཞ། ཟ། ཡ། ཤ། ས་སྟེ། ད་11་ཙམ་གྱིས་སྔོན་དུ་འཇུག 11་པོ་དེ་སྔོན་དུ་འཇུག་འདའ་ཡིག་ནི། ག་འག་ང་བ། དེ་འཕྲོ་བ། ཝ། མ་སྟེ་དྲུག་ཙམ་གྱིས་སྔོན་དུ་འཇུག་བ་ཡིག་ནི། ཀ་འག་ང་ཅ། ཞ། ཉ། ད། ད་ན། ཙ། ཛ། ཞ། ཟ། ར། ཤ། ས་སྟེ་16་ཙམ་གྱིས་སྔོན་དུ་འཇུག་གོ་རྟགས་ཅན་རྣམས་མགོ་འདོགས་ཅན་ལས་རྐྱང་བ་ལ་མི་འཇུག་ཟེར་དང་། གོ་རྟགས་ཅན་ང་ཡིན་གྱི་ཟིག་གི་དེའི་ང་རྐྱང་བའི་སྔོན་ན་བ་འཇུག་ས་དེ་མེད་ནི་རེད། དེའི་བ་ར་ང་བཏགས་བརྔ་ཟེར་བཏང་ན་མགོ་ར་བཞག་བཏང་དེ་འཇུག་ས་ཡོད་ནི་རེད། དཔེར་ན་བྱེ་མ་བརྔོས་ཟེར་གྱི་ཞིང་བརྔ་ཟེར་གྱི་འདྲ་འདྲ་དེ་མོ་དེ་ཡོད་ནི་རེད། དེ་གི་དེའི་གོ་རྟགས་བཞག་ས་བོ་དེ་མགོ་དེ་མ་བཏགས་ན་བ་སྔོན་ན་མི་འཇུག་ནི་རེད། དེ་གི་དེའི་འདེབས་བཏགས་ནི་ཡིན། ད་འདིའི་ཁྱད་ཆོས་དེ་ཚོ་ནང་ཁ་དཔེ་བརྗོད་འཇོག་དུས་ད་སོ་ར་དེ་རིགས་རིགས་པ་ཅི་ཡ་གང་ན་གང་ཅིག་གི་ཟེར་དཔེ་བརྗོད་བཞག་ར་ཆོག་ནི་རེད། དེ། ཤ་དེ་དེ་དཔེ་དེ་བཞིན་དུ་དེ་རེད། དེ་འཇའ་ཡིན་གྱི་ཟིག་གི་བ་ར་ཞབས་བཏགས་བཞའ་ན་རོ་བཞོ་ད་བཞག་བཞོ་ལྟ་བུ་ཡིན་གྱི་ཟིག་གི་མགོ་ར་ར་བུད་ཡོང་དུས་སྔོན་འཇུག་ག་འཇུག་ནི་རེད་མ་གཏོགས་འཇའ་ཁེར་བོ་རྐྱང་བ་མི་འཇུག་ནི་རེད། ཉ་དེ་རེད། ན་དེ་རེད། ཛ་དེ་རེད། དེ་ར་དེ་རེད། དེ་ར་གཅིག་ག་དེ་འཕྲོ་ཟིག་གི་བུད་ཡོང་དུས་ད་སོ་ཁེར་ག་སྔོན་འཇུག་གི་དེ་འཕྲོ་ཟིག་གི་འཇུག་ནི་རེད། དཔེར་འཇོག་རྒྱུ་ཟིག་གི་ར་ལ་བཏགས་རླ་ཟེར་རྒྱུ་ཟིག་གི་འདོགས་ཟིག་བུད་ཡོང་དུས་ད་སོ་ཨ་ཆུ་རྐང་བ་གི་དེ་འཕྲོ་ཟིག་གི་དེའི་བརླ་ཅན་པོ་དེ་རེད། དེ་ཅན་པོ་འཇུག་ནི་རེད་མ་གཏོགས་ར་ཁེར་ག་རྐྱང་བའི་སྔོན་ན་དེ་བ་མི་འཇུག་ནི་རེད། དེ་ལ་ཤ་ས་སྟེ་16་ཙམ་གྱིས་སྔོན་དུ་འཇུག་ཟེར། གོ་རྟགས་ཅན་རྣམས་མགོ་འདོགས་ཅན་ལས་རྐྱང་བ་ལ་མི་འཇུག་ཟེར་གོ། གོ་རྟགས་ཅན་རྣམས་དེ་རྐྱང་བ་ལ་མི་འཇུག་ནི། དེའི་མ་ཡིག་ནི་འདི་རེད། མ་ཡིག་ནི། ཁ་འག་ང་ཁ་འཇ་ཉ་ད་ད་ན་ཙ་ཛ་སྟེ་11་གི་སྔོན་དུ་འཇུག་ཨ་ཡིག་ནི། ད་ཨ་ཡིག་དངོས་སུ་དེ་ཚོ་འཇུག་ས་ཟིག་གི་སྔོན་འཇུག་ག་འཇུག་ས་ཟིག་གི་ཁ་འག་ཁ་འཇ་ད་ད་ཕ་བ་ཚ་ཛ་སྟེ་བཅུའི་སྔོན་དུ་འཇུག་གོ་ཟེར་གོ། ད་འདི་ཆམ་ཆུ་པོ་སྔོན་དུ་ནི་འཇུག་མི་འཇུག་གི་ཁྱད་པར་འདི་ཨ་ཆུ་ཡི་གེ་སྐད་གསར་བཅད་ཀྱིས་གཏན་ལ་ཕབ་ནས་སྔོན་ནས་ར་ཡོད་གི། ཏུན་ཧོང་གི་ཡི་གེ་ནང་ཆ་གི་སྔོན་ན་འག་བཞག་ཁ་གི་སྔོན་ན་བ་བཞག་དེ་མོ་ཡི་མི་འཇུག་ས་ཏག་ཏག་གི་ཡི་གེ་ཡོད་ས་ཡོད་གི། དེ་ཅན་པོ་ཡི་གེ་མི་ཤེས་ནི་ཡི་གེ་ཞིབ་མོ་ཟིག་སྐད་གསར་བཅད་ཀྱི་སྐབས་ཀྱི་ཡི་གེ་དག་མོ་མ་རིག་ནི་ཟིག་གི་སློབ་བཟོ་ཡིས་བྲིས་གི་ད། དེའི་ནང་ན་ཆ་དང་ཅ་གཉིས་ཀ་ཁྱད་པར་མེད་ནི། བ་ཁ་བྱི་ར་ཁ་གསུམ་གཉིས་ཀ་ཁྱད་པར་མེད་ནི། ཁ་དང་ང་གཉིས་ཀ་ཁྱད་པར་མེད་ནི། དེ་རིགས་རིགས་བྲིས་བཞག་ས་གི་ཡི་གེ་མང་ང་འདུག་ད་ངོ་མ་ཆོས་རྒྱལ་གི་སྐབས་དེ་ཁོ་ཚོ་གི་དེ་མོ་ཟིག་ཡིན་ནི་ཡིན་ན་སྐད་གསར་བཅད་མ་ཡིག་གང་དེ་མོ་ཟིག་ཡིན་ནི་ཡིན་ན་བསམ་ནི་ངས་ལྷ་ས་སོང་ལྟར་ཟིག་ཡིན་ན་ར། བསམ་ཡས་གི་ངོ་སོ་གི་རྡོ་གི་ངོ་གི་ཡི་གེ་ཁ་སང་དེ་མ་རེད། དེ་འཕྲོ་བསམ་ཡས་གི་མཛོད་ཁྱིམ་ལས་གྲུབ་པའི་གྲུ་བོ་ཆེན་པོ་གི་རྒྱ་གི་གྲོང་ཟེར་གོ་ནི་གྲུ་བོ་ཆེན་པོ་དེའི་ངོ་ན་ཡི་གེ་ཡོད། དེ་སོ་ར་དེ་མོ་མེད་གི། དེ་ཁ་སང་དེ་ཧྥ་གོ་ས་ཆ་ནས་ཝང་ཡའོ་གི་གླང་དར་མའི་སྨོན་ལམ་དེ་ཁྱེར་འོང་ཐ་ར་དེའི་ངོ་ན་ར་ཧ་གི་དེ་མོ་གི་ཉག་གི་ཉོག་གི་ཡི་གེ་དེ་མེད་གི། ད་ཁྲི་སྲོང་ལྡེ་བཙན་གི་སྐབས་ད་རུང་སྐད་གསར་བཅད་མ་ཡིག་གོང་རེད། དེ་ཡོད་ན་ཆོག་གི་མོ་ར། ཁྲི་སྲོང་ལྡེ་བཙན་གི་རིང་ག་གི་རྡོ་འཕེན་རྒྱལ་པོ་ངོ་ན་དེ་མོ་ཡི་གེ་མེད་གི། དེ་ཡིན་ད་ན་ཏུན་ཧོང་གི་ཡི་གེ་དེ་ཅན་པོ་དག་གཏན་ནས་མི་ཤེས་ནི་ཟིག་གི་ར་བོ་རེད་བྲིས་ནི་རེད། དེ་དེའི་སྐབས་ཀྱི་ཡི་གེ་ར་མ་དག་ནི་རེད་ཟེར་གྱི་ཡོད། ངས་བཤད་རྒྱུ་དེ་དེ་ཡིན། དེ་མོ་ཡིན་ནི་སྔོན་འཇུག་གི་འཇུག་མི་འཇུག་གི་ཁྱད་པར་དག་འདི་སྔོན་འཇུག་གི་འཇུག་མི་འཇུག་གི་ཁྱད་པར་འདི་དེ་དུས་ནས་ཧི་གི་དག་མོ་རེད། ཨ་སྔོན་འཇུག་གི་འཇུག་ས་དང་ཕ་སྔོན་འཇུག་གི་མི་ས་དག་སོགས་དེ་ཡིན་ན་ཡིན་གྱི་རེད། ཐོན་མི་སམ་བྷོ་ཊས་དེའི་སྐབས་སུ་དག་ཡིག་རྩོམ་ཚར་དུས་རེད་དེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ར་དེའི་སྐབས་ཀྱི་ཡི་གེ་ཐམས་ཅད་པོ་དེ་རེད། ཏུན་ཧོང་གི་དེའི་ནང་དུ་མིན་ནི་ཡོད་གི་ར། དེ་མ་ཤེས་ནས་ཁ་ལོག་གི་སླེབས་ཀྱི་ནུ་བོ་ཅན་པོ་དེ་རེད། དེ་ཡིད་བརྟན་ཅང་མེད་གི། དེའི་སྐབས་ནས་དེ་རེད། ལ་ལ་གི་བཤད་ན་དེང་སང་སུམ་རྟགས་འདི་ཐོན་མི་སམ་བྷོ་ཊས་རྩོམ་ནི་མ་རེད་པ། ཏུན་ཧོང་གི་བུ་ནུ་ཡི་གེ་ནང་ན་ཐོན་མི་སམ་བྷོ་ཊའི་ཡི་གེ་དེ་དང་སུམ་རྟགས་གཉིས་ཀ་དང་མི་བསྟུན་ནི་ཡོད་གི། འདི་སྐད་ བསྟན་པ་ཕྱི་དར་གྱི་སྐབས་སུ་མཁས་པ་ཟིག་གིས་བྲིས་ནི་རེད་པ་ཟེར་ནས། ང་ཆོས་ཁྲི་འདུ་སོ་ན་རྒྱ་གི་ནང་ན་དེ་མོ་བཤད། དེ་ངས་ཁྱེད་ཚོས་མ་ཤེས་ནི་རེད། ཐོན་མི་སམ་བྷོ་ཊའི་ཡི་གེ།